མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྔར་ལས་གཟིགས་ཞིབ་གནང་དགོས་པའི་ངོ་རྒོལ་སྐད་འབོད་བྱས་འདུག། རྒྱལ་སྤྱིའི་མནར་གཅོད་འགོག་པའི་ཉིན་མོར་བོད་མི་ཚོས་ཆབ་སྲིད་བཙོན་པ་ཟུར་པ་ཚོས་རྒྱ་ནག་གཞུང་གི་མི་སྤྱོད་ལས་འདས་པའི་མནར་གཅོད་བཏང་བ་གསལ་སྟོན་གནང་འདུག། རྒྱ་གར་རྒྱལ་སྲུང་བློན་ཆེན་རཱ་ཇི་ནཱ་ཐི་སུས་ལ་དྭགས་ཕྱོགས་ལ་ཕྱོགས་ཕེབས་གནང་སྟེ་ཉིན་གསུམ་གྱི་རིང་ལ་ས་མཚམས་ཁུལ་གྱི་དམག་དོན་ཐད་གཟིགས་ཞིབ་གནང་བཞིན་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148ཟླ་བ་5པའི་ཚེས་20དང་ཕྱི་ལོ་2021ལོའི་ཟླ་བ་6པའི་ཚེས་28རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སུད་སི་གི་ནང་བོད་རིགས་ཚོགས་པའི་གོ་སྒྲིག་འོག་ཇི་ནི་ཝ་གི་ནང་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་47པ་འཚོགས་བཞིན་པའི་སྐབས་དང་བསྟུན་ཏེ། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་གསལ་སྟོན་གྱིས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་གི་གནས་སྟངས་ལ་སྔར་ལས་ལྷག་པའི་གཟིགས་ཞིབ་གནང་དགོས་ཞེས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐད་དུ་ངོ་རྒོལ་སྐད་འབོད་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། Free Tibet! Free Tibet! Free Tibet! ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། ལོངས་ཤོག་ལོངས་ཤོག། བོད་མི་ལོངས་ཤོག། ད་ལྟ་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་དཔྱད་གཞིར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པ་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པ་ཐུན་མོང་ནས་སྙན་ཞུ་ཞིག་འབུལ་ལམ་ཞུས་པ་བཞིན། སྙན་ཞུའི་ནང་དོན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ངོ་སྤྲོད་གནང་དོན་དུ། ནས་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཞབས་མི་ཤེལ་བ་ཤི་ལེ་བཅར་བྱས་ནས། ཨ་ནི་དེ་ང་ཚོས་ཀྱི་ཤོག་གུ་བཞི་གི་སྙན་ཞུ་བྱོས། དེ་གཙོ་བོ་དེའི་ནང་དོན་དེ་བོད་ནང་ལ་ཆབ་སྲིད་ཀྱི་དཀའ་རྙོག། སྐད་ཡིག་ཆོས་རིག་གཞུང་དེ་ཚོའི་གི་ཨ་ནི་རང་དབང་མེད་པ། ཨ་ནི་པཎ་ཆེན་རིན་པོ་ཆེ་མཆོག་གིས་ཨ་ནི། དེང་སྐབས་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ཁུལ་ཕྱི་ཚུལ་མཐོང་སྣང་དུ་འདྲ་ཆགས་པོ་ཡོད་ཀྱང་། ནང་དོན་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་གོམ་སྟབས་འདི་མགྱོགས་སུ་འགྲོ་བཞིན་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་འགན་འཁུར་བཞེས་ཏེ། བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་བཅས་ཀྱི་དངོས་ཡོད་ཀྱི་གནས་ཚུལ་ཇི་ཡིན་རྟོག་ཞིབ་གནང་མཁན་དམིགས་བསལ་སྐུ་ཚབ་མངགས་གཏོང་དགོས་པའི་རེ་སྐུལ་དང་། དེ་བཞིན་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་ཡོད་ཆ་མ་རྟོགས་པའི་པཎ་ཆེན་སྐུ་ཕྲེང་11དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་མེད་ཀྱི་ཐད་ང་ཚོར་དུས་རྟག་ཏུ་བློ་འཚབ་ཡོད། གལ་སྲིད་སྐུ་འཚོ་བཞུགས་ཡོད་ན། ཁོང་དང་ཁོང་གི་ཡབ་ཡུམ་སྐུ་མཆེད་ཀྱིས་དབུས་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་འཕྲལ་དུ་གློད་གྲོལ་ཡོང་སླད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་ཞི་བདེར་འགན་འཁུར་མེད་པའི་བྱ་སྤྱོད་དེ་དག་མཁྱེན་པའི་སྒོ་ནས་སྐབས་བབ་གནོན་ཤུགས་སྤྲོད་དགོས་ཞེས་སྙན་ཞུ་ནང་བཀོད་འདུག། མཚམས་དེར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞལ་འབྱོར་སྙན་ཞུ་གནང་མཁན་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་ནས། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀྱི་བྱུང་རྐྱེན་གསལ་པོ་མ་ཤེས་པའི་ཉེར་ལེན་གྱིས། དེང་སྐབས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་། བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་བཅས་ཀྱི་གནས་སྟངས་ལ་ཐུགས་སྣང་རྒྱབ་སྐྱོར་གནང་མཁན་མང་དུ་འགྲོ་གི་འདུག་ཅེས། སྔོན་མ་ང་རང་ཚོ་གིས་ཞུ་གཏུག་བྱེད་པའི་སྐབས་ལ་རྒྱལ་ཁབ་སུ་ལ་ཞུས་པ་ཡིན་ནའི་གི་མགོ་འཇུས་ནས་བྱེད་ཀྱི་མ་རེད། དེང་སང་སྒོ་ཕྱེ་བ་མ། སྒོའི་གི་ལྡེ་མིག་དེ་ཡར་ཕྱེ་བྱས་ནས་ང་ཚོ་གི་ཞུ་གཏུག་དེ་ཡར་ཞུས་པའི་སྐབས་ལ་ཚང་མས་གི་གསན་འཇོག་གནང་བྱས། གསན་འཇོག་གནང་པ་མ་ཚད་བྱས་ནས། རྒྱལ་ཁབ་མང་པོ་ཅིག་གི་གྲོས་ཚོགས་ནང་ལ་བགྲོ་གླེང་བྱས་བྱས་ནས་གྲུབ་འབྲས་གང་ལ་གང་འཚམ་ཐོན་བསྡད་ཡག་གི་དུས་ཚོད་བྱུང་། རྒྱལ་ཚོགས་ཀྱི་དམིགས་བསལ་ཆེད་ལས་པ་12ནས་རྒྱ་ནག་གཞུང་གིས་བོད་དང་ཡུ་གུར། ལྷོ་སོག་པོ་བཅས་གྲངས་ཉུང་མི་རིགས་ཀྱི་ཐོག་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་གྱིས་ཁོང་ཚོའི་ལུས་ཁམས་ཀྱི་བདེ་ཐང་ལ་འགན་སྲུང་མེད་པའི་སྒོ་ནས། གློ་བ་དང་སྙིང་མཁལ་མ་སོགས་བཏོན་ནས་གཞན་ལ་བཙོང་གི་ཡོད་པའི་སྙན་ཐོ་བཏོན་ཡོད། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཁོངས་མིའི་རྒྱལ་ཁབ་44འི་སྐུ་ཚབ་ནས་རྒྱ་ནག་གཞུང་གིས་ཡུ་གུར་དང་བོད། ཧོང་ཀོང་བཅས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་མུ་མཐུད་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་ལ་སྐྱོན་བརྗོད་ནན་པོ་གནང་ཡོད། གཞན་གྱིས་དོ་སྣང་རྒྱབ་སྐྱོར་གནང་པའི་སྐབས། ང་ཚོས་སྔར་ལས་ལྷག་པའི་སྒོ་ནས་ལས་འགུལ་གནང་རྒྱུའི་དུས་ལ་སླེབས་ཡོད་ཅེས་འགྲེལ་བརྗོད་གནང་སོང་། མཇུག་ཏུ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་ནས་སྤྱི་ལོ་2022ལོའི་ཨོ་ལིམ་པི་ཡག་གི་དགུན་དུས་ཀྱི་རྩེད་འགྲན་དེ་རྒྱ་ནག་མིན་པའི་ཡུལ་གྲུ་གཞན་ཞིག་གི་ནང་ལ་སྐོང་ཚོགས་གནང་དགོས་ཅེས་རེ་སྐུལ་དང་། དེ་མིན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ནས། ཚོགས་པ་ཁག་གི་འགོ་ཁྲིད་རྣམ་པ་ཚོ་ཚང་མ་ལ་ངས་འབོད་སྐུལ་ཞུ་ཡ་ཡིན། ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཚང་མས་ཀྱི་མཉམ་དུ་ཐོག་མཉམ་རུབ་ཐོག་ནས་འདུག་བྱས་ནས་གོ་སྒྲིག་ཞུ་རོགས་བྱེད་ཞུ་ཡ་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། སྤྱི་ཟླ་6པའི་ཚེས་26ཉིན་མོ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱལ་སྤྱིའི་མནར་གཅོད་འགོག་པའི་ཉིན་མོ་ལ་གཏན་འཁེལ་གནང་ཡོད་པར་བརྟེན། འདི་ག་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉིན་མོ་དེ་དང་བསྟུན་ཏེ་དྲ་རྒྱའི་ཐོག་རང་དབང་ལུང་པར་གནས་སྡོད་བྱེད་མཁན་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་ཁག་ཅིག་གོ་སྒྲིག་གནང་སྟེ། རྒྱ་ནག་གི་བཙོན་ཁང་དུ་དཀའ་སྡུག་དང་མནར་གཅོད་མྱོང་བཞིན་པའི་བོད་མི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་སྐོར་གླེང་སློང་བྱས་ཏེ། བོད་ནང་མནར་གཅོད་དང་གདུག་རྩུབ་ཀྱི་བྱ་སྤྱོད་མཚམས་འཇོག་བྱས་ནས་ལས་འགུལ་སྤེལ་ཏེ། འདི་ལོ་རྒྱལ་སྤྱིའི་མནར་གཅོད་འགོག་པའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ལས་འགུལ་དེའི་ནང་དུ་འདི་ག་ཨ་རིར་ཡོད་པའི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་དང་དོན་གྲུབ་དབང་ཆེན་ལགས། མགོ་ལོག་འཇིགས་མེད་དང་སུད་སིར་བཞུགས་པའི་ཆབ་སྲིད་བཙོན་པ་ཕུན་ཚོགས་ཉི་སྒྲོན་དང་རིག་འཛིན་ཆོས་སྐྱིད་བཅས་མཉམ་ཞུགས་གནང་སྟེ། བོད་ནང་ཚེ་བཙོན་གྱི་ཉེས་ཆད་བཀལ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་དབང་འདུས་ལགས་དང་། སླར་ཡང་མི་ལོ་18ཀྱི་བཙོན་འཇུག་ཉེས་ཆད་མྱོང་བཞིན་པའི་བློ་གྲོས་ལགས། དེ་བཞིན་ལོ་ངོ་15གི་བཙོན་འཇུག་ཉེས་ཆད་མྱོང་བཞིན་པའི་ཡེ་ཤེས་ཆོས་སྒྲོན་དང་། ཡང་དེང་སང་བཙོན་ཁང་ནང་མནར་གཅོད་འོག་ནད་གཅོང་བཟོས་ཡོད་པའི་ཐབས་མཁས་རྒྱ་མཚོ་ལགས། རྩོམ་པ་པོ་གངས་སྐྱེས་སྒྲུབ་པ་སྐྱབས་བཅས་ཀྱིས་རྒྱ་ནག་གི་བཙོན་ཁང་དུ་མནར་གཅོད་མྱོང་བཞིན་པའི་གནས་སྟངས་གླེང་སློང་གནང་ཡོད་པ་རེད་ལ། ད་དུང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱལ་སྤྱིའི་ནང་གི་ཚོགས་མི་རྣམས་ལ་དྲ་རྒྱའི་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་བཙོན་པ་ཚོ་ལ་མནར་གཅོད་གཏོང་བཞིན་པའི་རྒྱ་ཡིག་འགྲེམས་སྤེལ་གནང་སྟེ་ལས་འགུལ་ནང་མཉམ་ཞུགས་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་མ་ཟད། བོད་དོན་རྒྱབ་སྐྱོར་བ་17000ལྷག་གིས་རྒྱབ་སྐྱོར་གྱི་ས་ཡིག་བརྒྱབ་ནས། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་དྲག་སྤྱོད་ཀྱི་བྱ་སྤྱོད་ཁག་མཚམས་འཇོག་ཡོང་ཐབས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རོགས་རམ་གནང་དགོས་པའི་འབོད་སྐུལ་སྙན་ཞུ་ཞིག་སྤེལ་འདུག། རྒྱལ་སྤྱིའི་མནར་གཅོད་འགོག་ཐབས་ཀྱི་ཉིན་མོ་བོད་མི་ཆབ་སྲིད་བཙོན་པ་ཟུར་པ་ཚོས་རྒྱ་ནག་གཞུང་གི་མི་སྤྱོད་ལས་འདས་པའི་མནར་གཅོད་བཏང་བ་གསལ་འདོན་གནང་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ལོ་1998ལོ་ནས་བཟུང་ཟླ་བ་དྲུག་པ་གི་ཚེས་པ་26ཉིན་མོ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱལ་སྤྱིའི་ཁྱོན་དུ། འགྲོ་བ་མི་ལ་མནར་གཅོད་འགོག་པ་དང་མནར་གཅོད་མྱངས་མཁན་ཚོར་རྒྱབ་སྐྱོར་གྱི་ཉིན་མོར་གཏན་འབེབས་སྲུང་བརྩི་གནང་གི་ཡོད་ཅིང་། ད་ལན་ཡང་2021ལོ་གི་ཟླ་བ་དྲུག་པ་གི་ཚེས་པ་26ཉི་མ་འདིར། བོད་མི་ཆབ་སྲིད་བཙོན་ཟུར་ཚོས་རྒྱ་ནག་གཞུང་གིས་བོད་ནང་མི་སྤྱོད་ལས་འདས་པ་གི་མནར་གཅོད་གཏོང་བཞིན་པ་གསལ་སྟོན་གནང་ཡོད་པ་སྟེ། སྤྱི་ལོ་1969གི་ལོར་རིག་གནས་གསར་བརྗེ་གི་ནང་མདོ་ཁམས་ནག་ཆུ་སོག་རྫོང་དུ་རྒྱ་ནག་གིས་འཛིན་བཟུང་བྱས་པ། ད་ལྟ་དགུང་ལོ་82ཡིན་པ་རྒན་བློ་བཟང་ཆོས་འབྱོར་ལགས། རྒྱ་ནག་གཞུང་གིས་མི་ལོ་11གི་རིང་བཙོན་འཇུག་བྱས་མཐར། སྤྱི་ལོ་1980ཐམ་པ་གི་ལོར་གློད་གྲོལ་བཏང་ཡོད་ལ། ཁོང་བཙོན་ཁང་དུ་བཞུགས་སྐབས་རྒྱ་ནག་གཞུང་གིས་བོད་མི་ཧ་ཅང་མང་པོ་ལ་སྲོག་ཁྲིམས་བཅད་དེ་དམར་གསོད་བཏང་བ་དང་། བཙོན་ཁང་དུ་བོད་མི་བཙོན་པ་ཚོར་ཟས་བཀག་དང་ཆུ་བཀག་བཏང་ནས་མིག་ཆུ་ཐེབས་པ་གྲངས་ཀྱིས་མི་ཆོད་པ། ཁོ་རང་ལ་རྡུང་རྡེག་ཚད་མེད་བཏང་ནས་བཟོད་མི་ཐུབ་པ་བྱུང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། སོག་མི་ཟེར་ཁ་ལ་ཆུ་ཐིགས་པ་སོགས་ལི་མ་རེད། དེ་ནས་དེ་ཐེངས་མ་དགུ་ཡར་རྒྱས་བཅད་དགོས་ནས་ལག་པ་གཡས་དེ་སྤུ་ཚིགས་ཕིག་འདུག། ད་ཧ་ལག་པ་གཡས་ཡར་བཀྱག་འཇོག་ལི་མ་རེད་ལེ། ཨོ་མགོ་བོ་རྙོག་འཇོག་ལི་རེད་ལེ། ལྕགས་ཁང་དང་མེ་མདའ་དང་རྡོ་ཨོ་ད་དེ་ཅི་ཞུས་ནས་དེ་ནས་ཐེངས་མ་དགུ་བཅད་ནས་ལེ། ཨོ་རྩི་མ་རྫོ་ལི་ཁོ་རུས་པ་ཡོངས་རྫོགས་རྙོག་ཡོད་ལེ་རེད། སྤྱི་ལོ་1988ལོ་གི་ཟླ་བ་གསུམ་པ་གི་ཚེས་པ་5ཉི་མ་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་རྔམ་སྟོན་ངོ་རྒོལ་གྱི་ནང་ཞུགས་ཏེ། ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་4ལ་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་མྱོང་བ། དགའ་ལྡན་ཚེ་རིང་ལགས་ནས་ཁོ་རང་འཛིན་བཟུང་གི་སྐབས་ཉེས་རྡུང་ཚད་མེད་བཏང་ནས། ཐ་ན་བཙོན་སྲུང་བ་ཚོས་རྩིས་ལེན་སྐབས་ཧ་ལས་དགོས་པ་བྱུང་ཡོད་ཁར། བཙོན་ཁང་དུ་འདྲི་ཞིབ་སྐབས་མི་སྤྱོད་ལས་འདས་པ་གི་ཉེས་རྡུང་བཏང་བ་མ་ཟད། ཉེས་རྡུང་བཏང་རྐྱེན་གྱིས་གཅིན་པ་ཤོར་དགོས་པ་བྱུང་བ་སོགས་འགྲེལ་བརྗོད་གནང་གི་འདུག། ང་རང་འདྲ་བོ་ཡིན་ན་ལས་དེ་དུས་ཉེས་རྡུང་ཤུགས་ཆེན་པོ་ཞེ་པོ་ཅིག་ཕོག་བྱས་ཨ་ནི་ཅིག་གི་མཁལ་མའི་སྒང་ལ་མེ་མདའ་གཞུས་ནས་གོས་ཐུང་ནང་ལ་ཡ་གཅིན་པ་ཤོར་དགོས་ཡག་གི་གནས་སྟངས་དང་། ད་ག་ནང་བཞིན་བཙོན་ཁང་ཁོ་རའི་ནང་ལ་ཡ་འཁར་རྒྱུག་བཙུགས་གཟུགས་པོ་ལ་ཆ་སྦྱིན་བྱས་ནས་ཟླ་བ་གསུམ་བཞི་དེ་འདྲས་སེ་བསྡད་དགོས་ཡག་གི་གནས་སྟངས། དེ་ཡང་གཅིག་གི་ད་ཉི་མ་བདུན་ཕྲག་གཉིས་གསུམ་རྗེས་ལ་ཡ་འཁར་རྒྱུག་བཙུགས་བྱས་ལས་ཀ་ལ་འགྲོ་དགོས་ཡག་གི་གནས་སྟངས། དེ་ཚོ་ཚང་མ་ད་ཕལ་ཆེར་ང་ཚོ་སྐབས་དེ་དུས་ཀྱི་གྲྭ་བཞི་བཙོན་ཁང་ནང་ལ་ཡ་ང་དང་མཉམ་དུ་ཡོད་པའི་ཆབ་སྲིད་བཙོན་པ་མང་པོ་ཅིག་གིས་ད་ལྟ་ངས་ཞུས་པའི་བཀའ་མོལ་དེ་ཕལ་ཆེར་ཚང་མ་ལོག་གིས་ཤེས་ཀྱི་ཡོད་རེད་ལ། འདི་མ་ཡིན་པའི་ད་ང་ཚོ་སྐབས་དེ་དུས་ང་དང་མཉམ་དུ་ཉེས་རྡུང་རག་མཁན་མང་པོ་ཞེ་པོ་ཅིག་བཙོན་མ་ཆགས་པའི་གནས་ཚུལ། ད་ག་ནང་བཞིན་གྱི་གང་ལྟར་ཅིག་གཟུགས་པོ་དང་ཕོ་ཁ་དང་ཡང་ན་ཅིག་གྲོད་ཁོག་ལ་ཡ་མེ་མདའ་གཞུས་པ་རེད། ད་ག་ནང་བཞིན་རྒྱུག་པ་གཞུས་པ་ལ་སོགས་པའི་གནས་ཚུལ་དེ་འདྲ་གི་རྐྱེན་པས་ཁ་ནས་ཁྲག་རྒྱུག་དགོས་ཡག་གི་གནས་སྟངས། འོ་དེ་དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ད་གང་ལྟར་དུས་ཚོད་ཐུང་ཐུང་ཅིག་ནང་ལ་བཤད་ཐུབ་ཡག་མེད་པའི་གནས་སྟངས་ཅིག་རེད། གཞན་ཡང་སྤྱི་ལོ་2008ལོར་བོད་དོན་སྐོར་གྱི་འཇིགས་བྲལ་གློག་བརྙན་བཟོ་སྐྲུན་ལས་རོགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས། ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་དུ་ཐེངས་མ་གསུམ་ལ་རྒྱ་ནག་ཉེན་རྟོག་པ་གིས་འཛིན་བཟུང་བྱས་མྱོང་ཡོད་ཅིང་། འཛིན་བཟུང་ཐེངས་མ་དང་པོ་གི་སྐབས་ཁོང་ལྕགས་ཀྱི་རྐུབ་སྟེགས་དམིགས་བསལ་བ་ཟིག་གི་སྟེང་བསྡམས་པ་དང་། གནམ་ཐག་བརྒྱབ་པ་སོགས་བློ་ཡུལ་ལ་འཆར་དཀའ་བའི་སྡུག་ལས་སྣ་ཚོགས་མྱོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་དེ་ལག་པ་གི་ཚིགས་དང་རྐང་པ་གི་ཚིགས་དེ་བར་ལ་འཛེར་མ་མར་ཡོང་ནས་དེ་འདྲ་གི་ཅིག་གནམ་ཐག་བཅད་སྟངས་བཟོ་རེད། ད་དུ་བཤད་ན་འགྲེལ་བཤད་རྒྱག་སྟངས་རྒྱག་ས་ར་མ་འགྲོ་ནས་དེ་འདྲ་གི་མནར་གཅོད་གཏོང་སྟངས་ཁོང་རང་ཚོ་ཡོད་རེད། ལྕགས་རྐུབ་བཀྱག་སྟེང་ལ་བཞག་ན་དེ་མནར་གཅོད་བཟོ་ཁོ་རང་ཚོ་ངོས་འཛིན་མནར་གཅོད་ཤུགས་ཆེན་པོ་ངོས་འཛིན་བྱེད་ཀྱི་འདུག། ད་ལྟའི་ང་ཚོ་ དེ་ག་རེ་ལབ་དགོས་རེད། ད་ཁྱེད་རང་ཚོ་ལས་སླ་པོ་མི་འདུག་དེ་ནི་གནམ་མ་དག་ཡ་དེ་མ་ཁྱེད་རང་ཅིག་ཆགས་སོང་ཟེར་གྱི་ནི་ཁོ་རང་ཚོ་དེ་ནི་བཤད་མི་འདུག་ཨོ་ད་ལྟ་སྡུག་ཤོས་དེ་བྱས་སོང་། དེ་ལྕགས་ཀྱི་རྐུབ་བཀྱག་དེ་ལ་གནམ་བཏགས་བྱས་ཡ་དེ་ཐེངས་མ་བརྒྱད་ཙིག་བྱས་སོང་། རྣམ་གྲངས་མ་གཅིག་པ་ཟིག་ད་བརྒྱད་དུ་བྱས་སོང་། ད་གཅིག་གི་རྒྱབ་ལོགས་ནས་དེ་རེད། ལྕགས་ཀྱི་རྐུབ་བཀྱག་བཞག་ནས་ལག་བཀའ་ལོག་བཞག་པ་ལས་ཕྱི་ལོགས་ལ་འཐེན་དེ་ལས་གནམ་བཏགས་གཅིག་བྱས་སོང་། ད་དེ་ལས་སྡུག་ཤོས་དེ་ཆགས་སོང་། ཨོ་དེའི་ཚོར་བ་འགྲོ་ཡིན་ན་རང་གི་གཟུགས་པོ་གི་བྲང་ཁ་དང་ལྐོག་ནས་ནང་གི་ནང་ཧྲུལ་དེ་ཚོ་ཚང་མ་མར་ཐང་ལྷུང་ད་བསམ་བསམ་དེ་འདྲའི་གི་ཅིག་ཚོར་བ་སྐྱེས་སོང་། དེ་མ་ཡིན་པས་ད་ཅིག་གནམ་མ་བཏགས་ཡ་དང་གཞན་པ་ཅིག་ད་ཅིག་ད་ལག་ལྕགས་རྒྱབ་ལོགས་ཐ་ར་འགྱིག་ཡིག་དང་ཅིག་འགྱིག་དམ་ར་དེ་ཚོ་བཟོ་བ་ད་དེ་འདྲ་མང་པོ་ཅིག་འདུག་ཡོད་རེད། ད་དེ་ཚོ་ཚང་མ་ད་ཅིག་ཁོ་རང་ཚོའི་རྣམ་གྲངས་འདྲ་བོ་རེད། སྤྱི་ལོ་1945ལོ་གི་ཟླ་བ་6པ་གི་ཚེས་པ་26ཉི་མ་ཆེས་ཐོག་མར་འགྲོ་བ་མིའི་ཐོབ་ཐང་ལ་རྒྱལ་སྤྱིའི་ཁྱོན་དུ་བརྩི་བཀུར་ཡར་སྤེལ་ཡོང་བར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་གཏན་འབེབས་གནང་ཐུབ་པ་མ་ཟད། སྤྱི་ལོ་1987ལོ་གི་ཟླ་བ་6པ་གི་ཚེས་པ་26ཉི་མ། མནར་གཅོད་དང་བཙོན་ལས་མི་སྤྱོད་ལས་འདས་པ་གི་སྡུག་སྦྱོང་སོགས་འགོག་ཐབས་སུ། མཉམ་འབྲེལ་རྒྱལ་ཚོགས་ཀྱིས་གྲོས་ཆོད་གཏན་འབེབས་གནང་ཐུབ་ཡོད་པར་བརྟེན། ཉི་མ་འདི་རྒྱལ་སྤྱིའི་མནར་གཅོད་འགོག་པ་གི་ཉིན་མོ་ལ་གཏན་འཁེལ་སྲུང་བརྩི་གནང་གི་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དྲུང་ཚེ་དབང་དངོས་གྲུབ་ལགས་ཀྱིས་ལས་གནས་ནས་རྩ་དགོངས་ཞུས་ཡོད་ཀྱང་། སྒྲིག་མཐུན་རྒྱབ་གཉེར་མེད་པར་བརྟེན་ལས་བྱེད་འདེམས་བསྐོ་ལྷན་ཁང་གིས་ངོས་ལེན་གནང་མེད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ཚེ་དབང་དངོས་གྲུབ་ལགས་ནས་ཉིན་ཤས་གོང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ནས་རྩ་དགོངས་ཞུས་ཡོད་འདུག་ཀྱང་། འདི་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཁོང་གི་དགོངས་ཞུའི་རྒྱབ་གཉེར་ཐོག་དྲུང་འཕར་ཚེ་བརྟན་སྐལ་བཟང་ལགས་ནས་རྒྱབ་གཉེར་གནང་ཡོད་པར་སོང་། འཛིན་སྐྱོང་བཀའ་ཤག་དང་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་པ་རྣམས་ཀྱི་བླང་དོར་དང་ཐོབ་ཐང་གི་སྒྲིག་གཞི་དོན་ཚན་52ནང་གསེས་ཀ་པའི་ནང་གསལ་གཏན་འཇགས་ལས་བྱེད་རྩ་དགོངས་ཞུ་དགོས་རིགས་ཉུང་མཐར་ཉིན་གྲངས་90སྔོན་དགོངས་ཞུའི་སྔོན་བརྡ་སྡེ་ཚན་གང་ཡིན་དེའི་འགན་འཛིན་དང་འབྲེལ་ཡོད་ལས་ཁུངས་ཀྱི་རྒྱབ་གཉེར་དང་སྦྲགས་བཀའ་ཤག་ཏུ་ཕུལ་འབྱོར་ཟིན་པ་དགོས་ཞེས་གསལ་ཡོད་པ་ལྟར། ཚོགས་དྲུང་གི་འབྲེལ་ཡོད་འགན་འཛིན་དེ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཆགས་ཀྱི་ཡོད་པར་སོང་། ལས་བྱེད་འདེམས་ལྷན་ནས་རྒྱབ་གཉེར་དེར་ངོས་ལེན་གནང་མེད་པ་རེད་འདུག་འདི་ཚེས་18ཉིན་དབུས་འོས་བསྡུའི་འགན་འཛིན་ནས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པའི་འོས་བསྡུ་དང་འབྲེལ་བའི་ལམ་སྟོན་གསལ་བཤད་གནང་སྐབས། སྐབས་17པའི་བདམས་ཐོན་བོད་མི་མང་སྤྱི་འཐུས་རྣམ་པའི་དམ་འབུལ་ཁག་གཉིས་ལ་དབྱེ་སྟེ་གནང་བ་དེ་འགྲིག་མཐུན་བྱུང་མེད་པའི་འགན་འཁུར་ཡོངས་རྫོགས་ཚོགས་དྲུང་ལས་ཁུངས་ལ་ཡོད་སྐོར་གསལ་སྟོན་གནང་ཡོད་པ་རེད། འདི་ནས་ཤེས་རྟོགས་བྱུང་བར་གཞིགས་ན། ད་རེས་ཚོགས་དྲུང་གི་དགོངས་ཞུའི་ནང་བུ་མོ་གཟུགས་གཞི་བདེ་པོ་མེད་པའི་དབང་གིས་སྨན་བཅོས་ཆེད་དུ་རྩ་དགོངས་ཞུ་གི་ཡོད་པ་འཁོད་ཡོད་ཚུལ་འདུག་བཅའ་ཁྲིམས་དོན་ཚན་61ནང་གསལ། སྤྱི་འཐུས་ལྷན་ཚོགས་སུ་གཏན་འཇགས་ཚོགས་དྲུང་ལས་ཁུངས་ཤིག་དགོས་པར། སྤྱི་ཁྱབ་དྲུང་ཆེ་གཅིག་དང་ལས་བྱེད་ཇི་དགོས་ཚོགས་གཙོ་དང་ཚོགས་གཙོ་གཞོན་པའི་བཀའ་ཤག་དང་གོ་བསྡུར་གྱིས་ལས་བྱེད་སྒྲིག་སྲོལ་ལྟར་བསྐོ་གཞག་བྱ་རྒྱུ་ཞེས་དང་། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་སྒྲིག་གཞིའི་དོན་ཚན་4པའི་ནང་གསལ་ཚོགས་དྲུང་ལས་ཁུངས་ཀྱི་འགན་དབང་ནང་གསེས་16ཡོད་པའི་ནང་ནས་གཙོ་བོ་སྤྱི་འཐུས་ལྷན་ཚོགས་དང་དེའི་རྒྱུན་ལས་ཀྱི་ལས་རིམ་དང་འབྲེལ་བའི་བྱེད་སྒོ་ཆེ་ཕྲ་དང་། ཚོགས་གཙོ་རྣམ་གཉིས་ཀྱིས་དུས་ནས་དུས་སུ་བཀོད་ཇུས་ཇི་གནང་གི་ལས་དོན་ཁག་བསྒྲུབ་རྒྱུ་བཅས་ཀྱི་འགན་དབང་ཡོད་ཅེས་གསལ་ཡོད། འོན་ཀྱང་ད་ལྟའི་ཆར་སྐབས་17པའི་བདམས་ཐོན་སྤྱི་འཐུས་22ནས་བཅའ་ཁྲིམས་དོན་ཚན་47དགོངས་དོན་བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་གནང་མེད་པར་སོང་། སྤྱི་འཐུས་ལྷན་ཚོགས་དང་དེ་ཡི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་བཅས་གང་ཡང་མེད་པའི་གནས་སྟངས་ཆགས་ཡོད་པར་བརྟེན། ཚོགས་དྲུང་ལས་ཁུངས་ཀྱི་ལས་དོན་ཡང་ད་ལྟའི་ཆར་གང་ཡང་གནང་ཡ་མེད་པ་ལྟ་བུར་གྱུར་ཡོད་པའི་ཐོག་འཛིན་སྐྱོང་བཀའ་ཤག་གི་བར་བརྒལ་བཀའ་འཁྲོལ་ཡང་ཞུ་ཡུལ་མེད་པའི་དཀའ་ངལ་ནང་གནས་ཡོད། ཚོགས་དྲུང་ལས་ཁུངས་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསལ་ཚོགས་དྲུང་གནས་སྤོས་དང་ཚབ་གསར་སོགས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ནས་མ་གཏོགས་གནས་སྤོ་མི་ཆོག་པ་དང་། ཚབ་གསར་ཡང་སྤྱི་འཐུས་ཚོགས་གཙོ་ཐུན་མོང་གིས་བཀའ་ཤག་ལ་གོ་བསྡུར་ཐོག་ཚབ་གསར་བསྐོ་གཞག་བྱ་རྒྱུ་སོགས་འཁོད་ཡོད་སྟབས། ཚོགས་གཙོ་ཚོགས་གཞོན་རྣམ་གཉིས་འོས་འདེམས་མ་བྱུང་བར་ཚོགས་དྲུང་དགོངས་ཞུ་དང་ཚབ་གསར་ཐོག་གང་ཡང་གནང་ཡ་མེད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལས་ཁུར་ཞུས་པའི་རྗེས་སུ་ཆེས་ཐོག་མའི་ལས་བྱེད་གནས་སྤོར་བཀོད་སྒྲིག་གནང་ཡོད་པ་རེད། ཕྱི་ཟླ་6པའི་ཚེས་28ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་གིས་ལས་བྱེད་གནས་སྤོས་དང་བཀོད་སྒྲིག་གི་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་ཡིན་པ་ཤར་གྲོང་བཀྲ་ཤིས་རྒྱ་མཚོ་ལགས་བཀའ་དྲུང་ཡིག་ཚང་གི་ཆབ་སྲིད་དྲུང་ཆེ་ལ་གནས་སྤོས་གནང་ཡོད་ཅིང་། ཆབ་སྲིད་དྲུང་ཆེ་ནི་དེ་སྔ་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་གྱི་སྐབས་སུ་བསྐོས་མྱོང་ཡོད་ན་ཡང་། བར་ལམ་ནས་འདས་པའི་ལོ་20ལྷག་གི་རིང་ལ་ཆབ་སྲིད་དྲུང་ཆེ་བསྐོས་མེད་པ་རེད། ད་ལམ་བསྐྱར་གསོ་གནང་ནས་ཆབ་སྲིད་དྲུང་ཆེ་བསྐོ་གཞག་གནང་ཡོད་པ་དང་། ཕྱི་ཟླ་7པའི་ཚེས་1ཉིན་ནས་ལས་ཁུར་འགོ་འཛུགས་གནང་རྒྱུ་ཡིན་འདུག་ཡང་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཡིན་པ་ཡེ་ཤེས་དབང་མོ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་ལ་གནས་སྤོས་བྱས་ཡོད་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་འཕར་དང་ཟུང་དྲུང་མང་བོ་ཞིག་ལས་གནས་ལ་འཕོ་འགྱུར་བཏང་འདུག་ཁོང་ཚོ་ཚང་མས་ཀྱང་ཕྱི་ཟླ་7པའི་ཚེས་1ཉིན་ནས་བཟུང་ལས་གནས་གསར་པའི་སྟེང་ལས་དོན་འགོ་འཛུགས་གནང་དགོས་པ་གསལ་བསྒྲགས་དེའི་ནང་བཀོད་འདུག་ གནམ་གཤིས་འགྱུར་ལྡོག་གི་དབང་གིས་འགྲོ་བ་མིའི་གནས་སྡོད་བྱེད་ཡུལ་སའི་གོ་ལའི་གནས་བབ་ལ་འགྱུར་བ་འགྲོ་བཞིན་ཡོད་པ་དང་། དེ་བཞིན་བོད་ནང་གནམ་གཤིས་འགྱུར་ལྡོག་གི་དབང་གིས་འཁྱགས་རོམ་བཞུར་ཚད་མགྱོགས་སུ་འགྲོ་བཞིན་པ་དང་འབྲེལ་ཡོད་ཉམས་ཞིབ་པ་ཚོས་གསུངས་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་ཚེས་25ཉིན་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་ཀྱི་ཁོར་ཡུག་ཐོག་དྲ་ཐོག་མཁས་པའི་བགྲོ་གླེང་ཞིག་སྐོང་ཚོགས་གནང་ཞིང་། ཉིན་དང་པོའི་བགྲོ་གླེང་ཐོག་བོད་མཐོ་སྒང་གི་གནམ་གཤིས་དང་གོ་ལའི་གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐད་གཙོ་བོ་གཏམ་བཤད་པ་གསུམ་ཡོད་པ་ལས། སྐབས་དེར་སི་ཀོཊ་ལན་དུ་ཆགས་པའི་ཨེ་བྷ་ཌིན་གཙུག་ལག་སློབ་ཆེན་གྱི་སློབ་དཔོན་བགྲེས་པ་མར་ཊིན་མི་ལིས་ལགས་ཀྱིས་འཛམ་གླིང་གི་སྣེ་གསུམ་པའི་གནམ་གཤིས་འགྱུར་ལྡོག་དང་དེའི་རྒྱུ་རྐྱེན་སོགས་ཀྱི་སྐོར་ལ་གཏམ་བཤད་གནང་བའི་སྐབས། The third pole, that is the largest concentration of frozen fresh water. ཨར་ཊིག་དང་ཨན་ཊར་ཊིག་སྟེ་འཛམ་གླིང་གི་བྱང་སྣེ་དང་ལྷོ་སྣེ་ས་ཁུལ་གཉིས་ཕུད་པའི་འཛམ་གླིང་ནང་འཁྱགས་རོམ་ལྷན་དུ་འདྲེས་པའི་གཙང་ཆུ་མང་ཤོས་དེ་འཛམ་གླིང་གི་སྣེ་གསུམ་པ་བོད་ཀྱི་ས་ཁུལ་དུ་ཆགས་ཡོད་པ་དང་། འོན་ཀྱང་སྣེ་གསུམ་པ་ལ་ཨར་ཊིག་དང་ཨན་ཊར་ཊིག་གཉིས་དང་མི་འདྲ་བར་ཁྱད་ཆོས་ཤིག་ཡོད་པ་འདི་ནི་འཛམ་གླིང་གི་མི་འབོར་ཕྱེད་ཀ་ཙམ་སྣེ་གསུམ་པ་དང་ཐད་ཀར་འབྲེལ་བ་ཆགས་ཡོད་པ་དེ་ཡིན་ཞིང་། ཕྱི་ལོ་1960ཙམ་ནས་བོད་མཐོ་སྒང་གི་གནམ་གཤིས་ལ་འགྱུར་ལྡོག་ཆེན་པོ་བྱུང་སྟེ་ཚ་དྲོད་མུ་མཐུད་རྒྱས་བཞིན་ཡོད་པ་མ་ཟད། 1970ནས་2000ལོའི་བར་བོད་མཐོ་སྒང་ཁུལ་དུ་འཁྱགས་རོམ་གྱི་ཞུ་ཚད་འཁྱགས་རོམ་བརྒྱ་ཆ་15ནས་30བར་ཉམས་རྒུད་དུ་སོང་ཡོད་པ་འགྲེལ་བརྗོད་གནང་སོང་། སྐུ་ཞབས་མར་ཊིན་མི་ལིས་ལགས་ནི་སི་ཀོཊ་ལན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡིན་འདུག་པ་མ་ཟད། རྒྱལ་ཁབ་དེའི་ནང་ཆགས་པའི་ཧི་མ་ལ་ཡ་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ཡང་ཡིན་འདུག་ཡང་སྐབས་དེར་ཨ་མི་རི་ཀར་ཡོད་པའི་གནམ་གཤིས་འགྱུར་ལྡོག་ལྟེ་གནས་ཁང་གི་འགན་འཛིན་སློབ་དཔོན་ཕོལ་མེ་ཡིས་ཀི་ལགས་ཀྱིས་འཛམ་གླིང་གི་བྱང་སྣེ་དང་ལྷོ་སྣེ། དེ་བཞིན་སྣེ་གསུམ་པ་བཅས་ཀྱི་གལ་གནད་སྐོར་གཏམ་བཤད་གནང་བའི་སྐབས། We take a look at the change in melting by season again. འདས་པའི་ལོ་ངོ་20ཡི་ནང་འཛམ་གླིང་གི་ཚ་དྲོད་སྔར་དང་མི་འདྲ་བར་འཕེལ་ཡོད་པ་མ་ཟད། 2000ལོ་ནས་བཟུང་བོད་ཀྱི་འཁྱགས་རོམ་གྱི་ཞུ་ཚད་ཇེ་མཐོར་ཕྱིན་ཡོད་པའི་སྐོར་བརྙན་པར་འགྲེམས་སྟོན་གྱིས་འགྲེལ་བརྗོད་གནང་སོང་། ཡང་དེ་སྔོན་རྒྱ་ནག་གི་ཚན་རིག་ཞིབ་འཇུག་ལྟེ་གནས་ཁང་གིས་གནས་ཚུལ་འདོན་སྤེལ་གནང་བར་གཞིགས་ན། བོད་མཚོ་སྔོན་ཁུལ་གྱི་མདོ་ལ་རི་རྒྱུད་སྤྱི་ཡོངས་ཀྱི་གནས་སྟངས་ནི་ཕྱི་ལོ་1990ནས་2010བར་འཁྱགས་རོམ་གྱི་ཞུ་ཚད་བརྒྱ་ཆ་50མང་དུ་སོང་ཡོད་པ་གསལ་སྟོན་བྱས་འདུག་ཡང་བགྲོ་གླེང་གི་སྐུ་མགྲོན་གཙོ་བོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་། ཅེཀ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་ལྕམ་ཌ་ན་བལ་ཁ་རོ་ཝ་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་མིའི་དབར་དམིགས་བསལ་གྱི་འབྲེལ་བ་ཟབ་མོ་ཡོད་པ་གསུངས་ཤིང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཐོག་མར་སྐུ་ཞབས་ཝཱ་སི་ལེབ་ཧ་ཝེལ་ལགས་དང་གོང་ས་ཏཱ་ལའི་བླ་མ་རྣམ་གཉིས་ཀྱི་མཛའ་མཐུན་རང་བཞིན་གྱི་འབྲེལ་བ་དེ་ཡིས་རྒྱལ་སྤྱིའི་ཁྱོན་ཡོངས་སུ་མཉམ་མཐུན་གྱི་ནུས་པའི་ཐོག་མིག་དཔེ་བཟང་པོ་ཞིག་བཏོན་ཡོད་ཅེས་གསུངས་ཡོད་པ་རེད། ཡང་བོད་ཀྱི་ཁོར་ཡུག་ཐོག་མཁས་པའི་བགྲོ་གླེང་ཉིན་གཉིས་པར་རྒྱ་གར་རྒྱལ་ས་ལྡི་ལིར་ཆགས་པའི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་སློབ་དཔོན་སྐུ་ཞབས་བྷྲ་མ་ཅི་ལ་ནི་ལགས་ཀྱིས་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་དེ་དག་ལ་བོད་ཀྱི་གཙང་པོ་ཁག་གི་གལ་གནད་ཅེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་བའི་སྐབས། International pressure needs to be mounted on Beijing. བོད་ནི་ཨེ་ཤེ་ཡ་ཡི་གཙང་ཆུའི་འབྱུང་ཁུངས་ཙམ་མིན་པར་ཆར་འབབ་ཀྱི་གནས་སྟངས་ཀྱང་བོད་ཀྱི་ཁོར་ཡུག་འགྱུར་ལྡོག་ལ་བསྟུན་ཡོད་ལ། བོད་ནི་གཏེར་ཁའི་ཐོན་ཁུངས་ལྡན་པའི་ས་ཁུལ་ཞིག་ཀྱང་ཡིན། འོན་ཀྱང་བོད་ནི་ད་སྐབས་རྒྱ་ནག་གིས་ཆུ་རགས་དང་གཏེར་ཁ་སྔོག་འདོན་བྱེད་ཡུལ་གྱི་ལྟེ་གནས་ཤིག་ཏུ་གྱུར་ཡོད་པ་ཡོངས་གྲགས་ཡིན་ལ། དེ་སྔ་བོད་ཀྱི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ཀྱིས་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཐད་ཧ་ཅང་གི་ཕན་རླབས་བྱུང་ཡོད། འོན་ཀྱང་ཕྱིས་སུ་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པའི་རྗེས་བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བྱུང་སྟེ་ཧི་མ་ལ་ཡའི་སྣོད་བཅུད་ཡོངས་ལ་ཉེན་ཁ་ཆེན་པོ་བཟོ་བཞིན་ཡོད་པ་དེ་དག་གིས་བོད་མཐོ་སྒང་ཙམ་མ་ཟད་རྒྱལ་ཁབ་གཞན་ལ་ཡང་ཉེན་ཁ་ཆགས་ཡོད་པས། རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱ་ནག་ལ་གནོན་ཤུགས་ངེས་པར་དུ་སྤྲོད་དགོས་ཅེས་གསུངས་ཡོད་པ་རེད། སྐུ་ཞབས་བྷྲ་མ་ཅི་ལ་ནི་ལགས་ནི་དེ་སྔ་རྒྱ་གར་ཕྱི་སྲིད་ལྷན་ཁང་གི་འཐབ་ཇུས་སློབ་སྟོན་ལྷན་ཚོགས་ཀྱི་ཚོགས་མི་གནང་མྱོང་འདུག་པ་མ་ཟད། རྒྱ་གར་དབུས་གཞུང་གི་རྒྱལ་སྲུང་ལྷན་ཚོགས་ཀྱི་སློབ་སྟོན་ཡང་གནང་མྱོང་ཡོད་པ་རེད། ད་དུང་སྐུ་ཞབས་བྷྲ་མ་ཅི་ལ་ནི་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཁུལ་དུ་ཆུ་རགས་མང་པོ་ཞིག་བརྒྱབ་ཡོད་པ་དེ་དག་གིས་ཤུགས་རྐྱེན་ཇི་ལྟར་སྤྲོད་ཀྱི་ཡོད་མེད་སོགས་ཀྱི་ཐད་ད་བར་དོན་ཕན་ལྡན་པའི་ཉམས་ཞིབ་སློབ་སྦྱོང་བྱེད་ཡུལ་ཞིག་མེད་པར་འགྲེལ་བརྗོད་གནང་ཞིང་། མི་མང་མང་པོ་ཞིག་གིས་རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཐད་འགྲོ་གྲོན་ཤུགས་ཆེར་བཏང་ཡོད་པ་དགོངས་ཀྱི་ཡོད་ཀྱང་། དོན་དངོས་ཐོག་འཛུགས་སྐྲུན་ཡར་རྒྱས་མང་པོ་ཞིག་ཆུ་རགས་གསར་འཛུགས་དང་གཏེར་ཁ་སྔོག་འདོན་སོགས་དང་འབྲེལ་བ་ཆགས་ཡོད་པ་མུ་མཐུད་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་ཨ་མི་རི་ཀར་ཆགས་པའི་སི་ཊིམ་སན་ཉམས་ཞིབ་ལྟེ་གནས་ཁང་གི་ལྷོ་ཤར་ཨེ་ཤེ་ཡའི་སྡེ་ཚན་གྱི་འགན་འཛིན་འབུམ་རམས་པ་བྷྲེན་ཨའི་ལུར་ལགས་ཀྱིས་ཆུ་འགོ་བོད་མཚོ་སྔོན་རྫ་སྟོད་ནས་ཆགས་པའི་མེ་ཀོང་རི་བོར་རྫ་ཆུ་ཡི་གནས་སྟངས་སྐོར་གཏམ་བཤད་གནང་སྐབས། Here we can clearly see that China's engineers are moving upstream to build more and more dams. རྒྱ་ནག་གཞུང་གི་འཆར་གཞིར་གཞིགས་ན། ཕྱི་ལོ་2035བར་རྫ་ཆུ་ཡི་སྟོད་ལ་ཁྱོན་བསྡོམས་ཆུ་རགས་18བརྒྱབ་འཆར་ཡོད་པའི་ཁྲོད་ད་བར་ཆུ་རགས་11བརྒྱབ་ཟིན་ཡོད་པ་འགྲེལ་བརྗོད་གནང་ཞིང་། དེ་བཞིན་རྫ་ཆུ་རྒྱུག་ཡུལ་ཐའི་ལེན་དང་ལའོ་སི། ཀམ་པོ་ཌི་ཡ། ཝེད་ནམ་བཅས་རྒྱལ་ཁབ་སོ་སོ་ཡི་གནས་བབ་ལ་གཞིགས་ཏེ་རྫ་ཆུའི་ཐོག་ད་བར་ཆུ་རགས་399བརྒྱབ་ཟིན་ཡོད་པ་དེ་དག་གིས་ལྷོ་ཤར་ཨེ་ཤེ་ཡ་ཡི་མི་མང་ས་ཡ་མང་པོ་ཡི་འཚོ་བར་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་པ་གསུངས་ཡོད་པ་རེད། རྫ་ཆུའམ་ཡོངས་གྲགས་སུ་མེ་ཀོང་རི་བོ་ནི་མཚོ་སྔོན་རྫ་སྟོད་རྫོང་ནས་བབས་ཏེ་སྨར་ཁམས་བརྒྱུད་ཡུན་ནན་དུ་བབས་རྗེས་ མེ་ཀོང་གཙང་པོ་ཟེར་ཞིང་། གཙང་པོ་དེ་ནི་འཛམ་གླིང་སྟེང་གི་ཆུ་བོ་རིང་ཤོས་ཨང་12་པ་དེ་ཡིན་འདུག་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་སྲུང་སྐྱོབ་ཚན་པའི་སྐུ་ཚབ་ལེ་ཌོར་ལགས་ཀྱིས། འགྲོ་བ་མིའི་ཐོབ་ཐང་དང་བོད་ནང་གི་ཁོར་ཡུག་ཅེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་སྐབས། So there is clearly some kind of a brutalization of the regime. སྤྱིར་འཛུགས་སྐྲུན་ཡར་རྒྱས་ཇི་འདྲ་ཞིག་སྤེལ་རུང་ཚན་རིག་དང་མཐུན་པའི་ཉམས་ཞིབ་དང་རང་དབང་དགོས་གལ་ཆེ་ཞིང་། ལྷག་པར་དུ་དོན་དངོས་ཀྱི་ཁོར་ཡུག་སྲུང་སྐྱོབ་ཡོང་བར་འགྲོ་བ་མིའི་ཐོབ་ཐང་དང་རང་དབང་བཅས་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་དང་། དེ་སྔ་ཕྱི་ལོ་2019་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་གྲོས་ཆོད་འཇོག་པའི་ནང་། ཁོར་ཡུག་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཚོས་ཞབས་འདེགས་ཞུས་པ་རྣམས་ལ་ངོས་འཛིན་གནང་ཡོད། འོན་ཀྱང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐད་མུ་མཐུད་དཀའ་ངལ་འཕྲད་བཞིན་ཡོད་པ་མ་ཟད། ས་ཁུལ་དེར་རྒྱ་ནག་གཞུང་གིས་དམ་དྲག་ཆེ་དྲགས་པའི་དབང་གིས་ཁོར་ཡུག་གི་གནས་སྟངས་སྐོར་ཚན་རིག་དང་མཐུན་པའི་ཞིབ་འཇུག་གི་སྙན་ཐོ་རིགས་ཉུང་ཉུང་ཡིན་པ་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་མཉམ་འབྲེལ་རྒྱལ་ཚོགས་ཀྱི་རི་བོ་མཉམ་འབྲེལ་ལྷན་ཚོགས་ཀྱི་སྐུ་ཚབ་དང་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས། We have now big problem is now inside Tibet, they're building a lot of dams. དེང་སྐབས་ཀོང་པོ་མེ་ཏོག་རྫོང་ཚུད་པའི་བོད་ཀྱི་ས་ཁུལ་མང་པོ་ཞིག་གི་ནང་རྒྱ་ནག་གཞུང་གིས་ཆུ་རགས་དུ་མ་ཞིག་འཛུགས་སྐྲུན་བྱས་པའི་ཁར། མུ་མཐུད་འཛུགས་སྐྲུན་ལས་གཞི་མང་དག་ཞིག་སྤེལ་བཞིན་ཡོད་པ་དེ་དག་གིས་བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བཏང་དང་གཏོང་མུས་ཡིན་ཞིང་། ལྷག་པར་དུ་ཆུ་རགས་གསར་རྒྱག་དང་འཛུགས་སྐྲུན་ལས་གཞིའི་དབང་གིས་རྒྱུག་ཆུ་རྒྱུག་ཡུལ་གྱི་ས་ཁུལ་གཞན་ཁག་གི་མི་མང་ས་ཡ་མང་པོ་ཡི་འཚོ་གནས་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་པ་གསུངས་གནང་སོང་། ཡང་སྐབས་དེར་རྒྱ་གར་གནས་བཞུགས་ཁོར་ཡུག་སྲུང་སྐྱོབ་པ་དང་འཐབ་ཇུས་ཉམས་ཞིབ་པ་སྐུ་ཞབས་ར་ཇན་ཀོ་ཊུར་ལགས་ཀྱིས་གངས་ཏི་སེའམ་གངས་རིན་པོ་ཆེའི་གལ་གནད་དང་མ་འོངས་པའི་རེ་བ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་བའི་སྐབས། Kailash was a very, very important natural object. ཁོང་རང་ཉིད་དེ་སྔ་བལ་ཡུལ་དུ་ཆགས་པའི་རྒྱལ་སྤྱིའི་རི་བོ་ཡར་རྒྱས་ལྟེ་གནས་ཁང་གི་ནང་མི་ལོ་10་ཙམ་རིང་ལས་ཀ་བྱས་པའི་ཉམས་མྱོང་གཞིགས་ན། གངས་རིན་པོ་ཆེ་ནི་བོད་དང་རྒྱ་ནག་བལ་ཡུལ། རྒྱ་གར་བཅས་ཀྱི་མི་མང་ཚོར་ཧ་ཅང་གི་གལ་གནད་ཆེ་བའི་རི་བོ་ཞིག་ཆགས་ཡོད་པས། རི་བོ་དེའི་བརྒྱུད་ནས་གོང་ཞུས་རྒྱལ་ཁབ་ནང་ཁུལ་ལ་འབྲེལ་ལམ་བཟང་དུ་བཏང་ཐུབ་ལ། ཇི་ཙམ་གྱིས་འབྲེལ་བ་ཡག་པོ་བྱུང་བ་ཡིན་ན། ས་མཚམས་ཀྱི་རྩོད་རྙོག་རིགས་མི་ཡོང་བར་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་སོང་། གཞན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བའི་ཉིན་གྲངས་གསུམ་རིང་གི་བོད་ཀྱི་ཁོར་ཡུག་དང་འབྲེལ་བའི་དྲ་ཐོག་མཁས་པའི་ཚོགས་འདུའི་ཐོག་ཡུ་རོབ་ཁུལ་གྱི་གྲོས་ཚོགས་འཐུས་མི་གཉིས་དང་ཆོས་ཕྱོགས་ཀྱི་དབུ་ཁྲིད་གཅིག་དེ་བཞིན་རྒྱལ་ཁབ་འདྲ་མིན་བརྒྱད་ནས་ཕེབས་པའི་ཁོར་ཡུག་ཐོག་མཁས་པ་གྲགས་ཅན་15་བཅས་ཀྱིས་གསུང་བཤད་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་པར་པ་བསྟན་འཛིན་དོན་ཡོད་དང་པར་པ་བསྟན་འཛིན་ལེགས་སྨོན། ཕྲན་བློ་བཟང་དགེ་ལེགས་བཅས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་རྒྱལ་སྲུང་བློན་ཆེན་རཱ་ཇི་ནཱ་ཐི་སིང་ལ་དྭགས་ཕྱོགས་ལ་ཕྱོགས་ཕེབས་གནང་སྟེ་ཉིན་གསུམ་གྱི་རིང་ལ་ས་མཚམས་ཁུལ་གྱི་དམག་དོན་ཐད་གཟིགས་ཞིབ་གནང་བཞིན་ཡོད་པ་རེད་འདུག་ཚེས་27་ཉིན་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་མཆོག་གིས་ལ་དྭགས་ཁུལ་དུ་ཕྱོགས་ཕེབས་གནང་སྟེ་ཉིན་གསུམ་གྱི་རིང་ས་མཚམས་ཁུལ་གྱི་རྒྱ་གར་གྱི་དམག་ཁུལ་ཁག་གི་དཔོན་རིགས་རྣམས་ལ་མཇལ་འཕྲད་གནང་ཡོད་པ་དང་། ཚེས་27་ཉིན་ལ་དྭགས་ཁུལ་དུ་དམག་མི་ཚོ་ལ་གསུང་བཤད་གནང་བའི་སྐབས་སུ། ང་ཚོ་ཞི་བདེ་ལ་དགའ་བའི་རྒྱལ་ཁབ་ཞིག་ཡིན་པས། ང་ཚོས་དྲག་རྒོལ་གྱི་རྐྱེན་ནམ་ཡང་སློང་གི་མ་རེད། ཡིན་ན་ཡང་ཕར་ཕྱོགས་ནས་འཁྲུག་རྐྱེན་བསླངས་པ་ཡིན་ན། ག་དུས་ཡིན་ན་ཡང་ང་ཚོས་འོས་འཚམ་གྱིས་རྒོལ་ལན་སྤྲོད་རྒྱུའི་གྲ་སྒྲིག་ཡོད་ཞེས་གསུངས་འདུག་རྒྱ་གར་གྱི་གསར་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་གདོང་ཐུག་བྱུང་བའི་རྗེས་སུ་ཕྱོགས་གཉིས་བར་གྲོས་མོལ་བྱེད་བཞིན་པའི་སྐབས་འདིར། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་མཆོག་རྒྱ་དཀར་ནག་གི་དམག་མི་དང་པན་གོན་མཚོ་ཁུལ་ནས་ཕྱིར་འཐེན་བྱས་པའི་རྗེས་སུ་ས་མཚམས་ཕྱོགས་ལ་ཕེབས་པ་ཐོག་མ་དེ་ཆགས་ཡོད་པ་རེད། ཁ་ན་ཌ་གཞུང་འབྲེལ་གུ་ཡངས་ཚོགས་པས་བོད་རྒྱ་ཞི་མོལ་གྲོས་འཆར་ལ་རྒྱབ་སྐྱོར་མ་གནང་བའི་རྐྱེན་གྱིས་གྲོས་འཆར་གཏན་འབེབས་གནང་ཐུབ་མི་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་ཁ་ན་ཌ་བས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། This House call for dialogue between representatives of the Tibetan people, His Holiness the Dalai Lama. སི་ཊི་ཕེ་ནི་བྷར་ཇི་རོན་ལགས་ནས་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་སྦྱིན་བདག་གནང་ནས་ཁ་ན་ཌ་དབུས་གྲོས་ཚོགས་འོག་མའི་ནང་ངོ་སྤྲོད་གནང་བར་ཆབ་སྲིད་ཚོགས་པ་ཁག་བཞི་ནས་རྒྱབ་སྐྱོར་གནང་ཡང་གཞུང་འཛིན་གུ་ཡངས་ཚོགས་པས་རྒྱབ་སྐྱོར་གནང་མེད་ཙང་གྲོས་འཆར་གཏན་འབེབས་གནང་ཐུབ་མེད་པ་ཁ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་བྱུང་། ལྔ་ནང་ནས་བཞི་གིས་འདུག་རྒྱབ་སྐྱོར་གནང་བ་བྱས། ཨ་ནི་གཞུང་འཛིན་སྟེང་གི་ཆབ་སྲིད་གུ་ཡངས་ཚོགས་པ་ངོས་ནས་འདུག་རྒྱབ་སྐྱོར་ཐོབ་མ་ཐུབ་པ་བྱུང་སོང་། ད་འདིའི་སྐབས་སུ་ད་ལྟ་ཆབ་སྲིད་གུ་ཡངས་ཚོགས་པ་གི་གྲོས་ཚོགས་འཐུས་མི་ད་ལྟ་མཱག་གྷེ་རེཊ་སན་ཁོང་ངོས་ནས་འདུག་རྒྱབ་སྐྱོར་མེད་ཞུ་བ་སོང་ཙང་ཨ་ནི་མང་མོས་ངོས་ནས་འདུག་རྒྱབ་སྐྱོར་མ་ཐོབ་པ་བྱས། ཨ་ནི་གྲོས་འཆར་གཏན་འབེབས་བྱུང་ཐུབ་མ་མཐོང་ཞུ་བ་ཡིན། ཁ་ན་ཌ་བོད་དོན་ལྷན་ཚོགས་དང་ས་གནས་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་ནས་བོད་རྒྱ་ཞི་མོལ་ལ་རྒྱབ་སྐྱོར་ཐོབ་སླད་ཆབ་སྲིད་ཚོགས་པ་ཁག་འཐུས་མིར་ཞུ་གཏུག་གནང་ཡོད་ཀྱང་རྒྱབ་སྐྱོར་མ་ཐོབ་པར་བློ་ཕམ་ཕྲན་བུ་བྱུང་བ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། སེར་བྱེས་གྲྭ་དཔོན་དགེ་བཤེས་བསོད་ནམས་དར་རྒྱས་ལགས་ཀྱིས་བོད་ནང་སློབ་ཕྲུག་ཚོའི་ཤེས་ཡོན་ཐོག་ལ་རོགས་རམ་གནང་བཞིན་པ་དེ་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པ་ལ་བརྟེན་ནས་ལས་གཞི་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཁ་བསྒྱུར་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་ཨོ་སི་ཀྲོ་ལི་ཡ་མེལ་བོརན་ནང་གནས་བཞུགས་གནང་མཁན་སེར་བྱེས་སྤྲེའུ་དགེ་བཤེས་ལྷ་རམས་པ་བསོད་ནམས་དར་རྒྱས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་རྒྱུའི་ཆེད། ཕྱི་ལོ་2002་ལོ་ནས་ད་བར་གཙོ་བོ་བོད་མདོ་སྟོད་སྨད་ས་ཁུལ་ཁག་གི་སློབ་གྲྭ་ཆུང་འབྲིང་ཆེ་གསུམ་གྱི་ནང་སློབ་གཉེར་བྱེད་བཞིན་པའི་བོད་རིགས་སློབ་ཕྲུག་ཚོར་སློབ་ཡོན་དང་སྡོད་གནས། འགྲིམ་འགྲུལ་སོགས་ཀྱིས་མཚོན་པའི་གང་ཅིའི་དགོས་མཁོ་ཁག་བསྒྲུབ་རྒྱུའི་ཆེད། བོད་རིགས་སློབ་ཕྲུག་4000་ཙམ་ཞིག་ལ་ཁྱོན་མ་གནས་རྒྱ་མི་སྒོར་མོ་ས་ཡ་7་ཙམ་ཞིག་རོགས་སྐྱོར་གནང་ཡོད་པ་རེད་འདུག། 2002་ལོ་ལ་ང་སྐུ་མདུན་གྱི་སྒེར་གྱི་མཇལ་ཁ་ཅིག་རག་སོང་། དེ་ནས་སྐུ་མདུན་གྱིས་རོགས་པ་བྱེད་ཐོག་ནས་བོད་ནང་ལ་དེ་ནས་ལོ་གཞོན་པ་ལ་ཤེས་སྤྲད་དང་ཡག་པོ་འདུག་ཟེར་ནས་བཀའ་ནན་པོ་གནང་ཞེ་པོ་ཅིག་གནང་སོང་། དེའི་ཐོག་ནས་ལ་དེ་ནས་2002་ནས་2020་བར་དུ་ལ་ཨ་ནི་བོད་པའི་གཞིས་བྱེས་ལོ་ག་ས་4000་ལྷག་ཙམ་ལ་རོགས་པ་བྱས་ནས་ལ། ཨ་ནི་རྒྱ་མི་གི་དངུལ་གྲངས་འབོར་འདྲ་པོ་ཞིག་ཟེར་ན་ལ་རྒྱ་མི་སྒོར་མོ་ས་ཡ་7་འབུམ་70་ལྷག་ཙམ་རོགས་པ་བྱས་ཤག། ཁོང་ནས་བོད་ནང་བོད་རིགས་སློབ་མ་གཉིས་ལ་ཨ་རིའི་ཀོ་ལོམ་བི་ཡ་གཙུག་ལག་སློབ་ཁང་གི་ནང་སློབ་གཉེར་བྱ་རྒྱུའི་གོ་སྐབས་དང་མཐུན་རྐྱེན་བསྐྲུན་ཏེ། ད་ཆ་ཁོང་རྣམ་པ་སློབ་གཉེར་གནང་བཞིན་པའི་ཐོག་གོང་ཞུས་བོད་རིགས་སློབ་མ་ཚོའི་ཁྲོད་ནས་575་རྒྱ་ནག་པེ་ཅིན་སོགས་མཐོ་སློབ་ཁག་གི་ནང་སློབ་གཉེར་བྱ་རྒྱུའི་མཐུན་རྐྱེན་སྦྱར་ཏེ། ད་ཆ་ཁོང་རྣམ་པ་བསླབ་པ་མཐར་སོན་ཏེ་ལས་རིགས་འདྲ་མིན་གཉེར་བཞིན་ཡོད་པ་རེད་འདུག། སློབ་གྲྭ་ཆེ་ཁག་བྱས་འབྲིང་ཁག་བྱས་གང་ག་གཏུགས་ཚར་རེད་ལ། ད་དེ་གི་སློབ་གྲྭ་ཆེ་ཁག་ལ་རེད་སློབ་གྲྭ་འགྲོ་མ་ཐུབ་ན་ཨ་ནི་ཁོང་ཚོ་ལས་ཀ་ཚད་དང་ལྡན་པ་ཅིག་རག་གི་མི་འདུག་ཡིན་ཙང་དེ་ཐོག་ནས་སྤུ་གུ་དེ་ནག་ཅིག་ང་ཚོ་གི་དེ་སློབ་ཡོན་སྤྲད་ནས་ལ་མཐའ་མ་འདྲ་བོ་ད་སྤུ་གུ་575་ཟེར་དེ་ལ་ཆ་ཚང་དེ་ནི་ལས་ཀ་རག་བསྡད་ཡོད། ད་ཁ་ཤས་དགེ་རྒན་བྱས། ཁ་ཤས་སྨན་པ་བྱས། ཁ་ཤས་དེ་ནི་ནད་གཡོག་བྱས། ཁ་ཤས་རྩིས་པ་བྱས། ད་འདྲ་མི་འདྲ་ནོ་དེ་ནི་ཡོད་ད་ལྟ། ད་དུང་ཁོང་ནས་བོད་ནང་བོད་ཕྲུག་ཚོའི་ཤེས་ཡོན་ཆེད་མུ་མཐུད་རོགས་སྐྱོར་གནང་རྒྱུའི་འཆར་གཞི་ཡིན་ཀྱང་། རྒྱ་ནག་གཞུང་གིས་ཁོང་གིས་ཕྱི་ལོ་2019་ལོར་རོགས་དངུལ་བཏང་བ་དེ་བཀག་སྡོམ་བྱས་ཡོད་པ་དེ་ནི་ཕྱི་ལོ་2017་ལོར་རྒྱ་གཞུང་གིས་ཕྱི་ནས་དངུལ་ལེན་རྒྱུར་ཆོག་མཆན་མེད་པར་ལེན་མི་ཆོག་པའི་སྒྲིག་སྲོལ་གསར་བཟོ་བྱས་པ་ཡིན་དུས། དེ་ལྟར་བྱེད་པ་བཞིན་པའི་འགྲེལ་བརྗོད་དང་སྦྲགས། རྒྱ་གཞུང་གིས་ཁོང་གི་དངུལ་བཀག་ཉར་བྱས་པ་དེ་ཡང་ཕྱིར་སློག་བྱས་མེད་པ་རེད་འདུག། ཕྱི་ལོགས་ནས་དངུལ་དེ་ལེན་ཆོག་གི་མ་རེད་ཟེར་ནས་ལ་འཆར་གཞི་གསར་པ་ཡོད་རེད་ཟེར་ནས་ལ། དེ་ནས་ཟེར་ནས་བཤད་ནས་ལ་མདོ་དོན་དང་རྒྱ་མི་སྒོར་མོ་ཁྲི་44་དང་700་དེ། དེ་ནས་ང་མི་གེ་དེ་ནས་ཡར་ལས་སོང་། དེ་ནས་ང་ཚོ་ཆབ་སྲིད་ཀྱི་དཔེ་དངུལ་དུ་འདི་ལ་ཀྱི་པེ་ཤག་དང་ནག་པོ་གི་དེ་ནས་པེ་ཤག་ག་མ་རེད། གལ་སྲིད་སྤྲད་མ་ཆོག་ན་ང་ཚོ་ཕྱིར་སྤྲད་ནས་སྦྱིན་བདག་སོ་སོ་ལ་ཕར་སྤྲད་ཀྱི་ཡིན་ལབ་ཡིན་ཏེ། ཨ་ནི་དེ་ཁས་ལེན་མ་སོང་། ཨ་ནི་མཐའ་མ་འདྲ་བོ་གང་ག་དངུལ་ཆ་ཚང་དུ་ཕར་དེ་ནས་ཤོར་སོང་། ཁོང་གིས་ཕྱི་ལོ་2002་ལོར་གསར་འཛུགས་གནང་བའི་སྙིང་རྗེ་ཚོགས་པ་ཞེས་པ་དེ་བརྒྱུད་དེ། བོད་ཕྲུག་ཚོར་རོགས་སྐྱོར་གནང་བཞིན་ཅིང་། དེ་སྔ་ཚོགས་པ་དེ་བརྒྱུད་དེ། ཨོ་སི་ཀྲོ་ལི་ཡའི་མི་སེར་ཡིན་པ་སྦྱིན་བདག་800་ཙམ་ཞིག་ནས་བོད་ཕྲུག་དེ་མཚུངས་ཀྱི་སྦྱིན་བདག་གནང་བ་བྱུང་ཞིང་། དེ་ལ་འཕར་ཆག་སྣ་ཚོགས་བྱུང་བཞིན་ཡོད་ན་ཡང་། ད་ཆ་སྦྱིན་བདག་གནང་མཁན་400་བརྒལ་བ་ཞིག་ཡོད་པ་རྣམས་ཀྱིས་མུ་མཐུད་སྦྱིན་བདག་གནང་རྒྱུའི་འཆར་གཞི་ཡོད་པ་ལྟར། ཁོང་རྣམ་པས་བོད་ནང་རོགས་སྐྱོར་གྱི་ལས་གཞི་དེ་རྒྱ་གཞུང་གིས་བཀག་སྡོམ་བྱས་པ་ལ་བརྟེན་ནས། ད་ཆ་དེ་ཁ་བསྒྱུར་གྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་བརྒྱུད། བཙན་བྱོལ་ནང་གི་བོད་ཕྲུག་ཚོར་ཤེས་ཡོན་ཆེད་གནང་རྒྱུ་ཡིན་པ་གསུངས་གནང་བྱུང་། ཨོ་དེ་ད་ནི་ཤེས་རིག་ལས་ཁུངས་ལ་ཕར་བྱེད་ཐུབ་ན། ཨ་ནི་དེ་ཡག་པོ་ཆགས་ས་རེད་དྲན་སོང་། ཡིན་ཙང་དེ་དག་ང་ཚོ་ད་ལྟ་འབྲེལ་བ་བྱེད་བཞིན་པ་ཡིན། ཁ་སང་ཁ་ཉིན་ཕར་ཚུར་ལ་ཡི་གེ་གཏོང་ནས་འབྲེལ་བ་བྱེད་བཞིན་པ་ཡིན། དེ་མིན་དགེ་བཤེས་བསོད་ནམས་དར་རྒྱས་ལགས་ཀྱིས་དེ་སྔ་དཀར་མཛེས་ཁུལ་གྱི་བཙུན་དགོན་ཁག་བདུན་གྱི་བཙུན་མ་རྣམས་ལ་རོགས་སྐྱོར་གྱི་ལས་གཞི་སྤེལ་བཞིན་པ་དེ་ཡང་། ཁ་བསྒྱུར་གྱིས་རྒྱ་གར་ལྷོ་ཕྱོགས་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་ལ་རོགས་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་བྱུང་བ་མ་ཟད། གཙོ་བོ་ཁོང་རང་ཉིད་ནས་མ་དངུལ་གསོག་འཇོག་གནང་བ་སོགས་དངུལ་མི་ཉུང་བ་ཞིག་རྒྱ་གར་ལྷོ་ཕྱོགས་སེར་བྱེས་གྲྭ་ཚང་གིས་གཙོས་པའི་གདན་ས་གྲྭ་ཚང་ཁག་བརྒྱད་ཀྱི་དགེ་འདུན་པ་རྣམས་ལ། ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་སེལ་ཐབས་སུ་སྔོན་འགོག་གི་སྨན་ཁབ་རྒྱག་རྒྱུས་མཚོན་པའི་རོགས་སྐྱོར་གྱི་ཞལ་འདེབས་གནང་ཡོད་པ་རེད། དེ་ནས་ཉེ་ཆར་ལ་དེ་ནས་གདན་ས་གསུམ་ལ་ཕ་གི་ལ་ཛ་དྲག་གི་དེ་ནད་ཡམས་དེ་གི་དཀའ་ངལ་ཞུ་ཞུས་ནས་དེ་ལ་ངེད་གི་སེམས་ཁྲལ་ནང་ཞུ་ཞུས། དེ་ནས་ཐབས་ཤེས་ཡག་ཤོས་དེ་ད་ནད་ཡམས་འགོག་པའི་དེ་ཁབ་དེ་རེད་བཞག་འདུག་དེ་ནས་དེ་གི་དེ་ཡར་ཐབས་ཤེས་བྱས་མར་ཐབས་ཤེས་བྱས་ནས་ལ་དེ་ནས་མཐའ་མ་འདྲ་བོ་དེ་ལ་ཨ་ནི་སེ་ར་བྱེས་གི་གྲྭ་པ་1500་ལ་དེ་ནས་འབུམ་30་འགྲོ་གི་འདུག་ས་ཡ་3་འགྲོ་གི་འདུག་དེ་ནས་དེ་དུ་གདན་ས་ཁག་གྲྭ་ཚང་ཁག་ལྔ་ལ་དེ་ནས་འབུམ་ལྔ་རེ་ལྔ་རེ་ཁབ་བྱིན་བསྡད་འདུག་དེ་ནས་བཀྲ་ཤིས་ལྷུན་པོ་དང་རྒྱུད་སྨད་གི་དེ་ནས་གྲྭ་པ་ཆ་ཚང་ལ་ཁབ་སྔ་ཕྱི་གཉིས་བརྒྱབ་པའི་གི་ཨ་ནི་འབུམ་75་མ་ཟིན་ཟིན་གྱི་ཆ་ཚང་འགྲོ་སོང་། སེར་བྱེས་སྤྲེའུ་དགེ་བཤེས་བསོད་ནམས་དར་རྒྱས་ལགས་ནས་ཕྱི་ལོ་1980་ལོར་བོད་ནས་རྒྱ་གར་དུ་བཙན་བྱོལ་དུ་ཕེབས་ཏེ། སེར་བྱེས་གྲྭ་ཚང་གི་ནང་ཆོས་ཞུགས་ཀྱིས་སློབ་གཉེར་གནང་ཞིང་། ཕྱི་ལོ་1985་ལོར་ཁོང་ནས་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་གནང་བ་དང་། ཕྱི་ལོ་1998་ལོར་ཁོང་ཨོ་སི་ཀྲོ་ལི་ཡའི་ནང་ཕེབས་གནང་ཡོད་པ་མ་ཟད། ཕྱི་ལོ་2000་ལོར་ཁོང་ནས་ཨོ་སི་ཀྲོ་ལི་ཡ་མེལ་བོརན་གྲོང་ཁྱེར་དུ་སྒྲོལ་དཀར་གྱི་ཆོས་ཚོགས་ཤིག་གསར་འཛུགས་གནང་བ་དང་། ཕྱི་ལོ་2002་དང་2007། དེ་བཞིན་2013བཅས་ལོ་སོ་སོར་ཁོང་གིས་ཆོས་ཚོགས་ཀྱི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ལྟར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་རེད་ལ། ཆོས་ཚོགས་དེའི་ནང་དགེ་བཤེས་བསོད་ནམས་དར་རྒྱས་ལགས་ནས་ཨོ་སི་ཀྲོ་ལི་ཡའི་མི་སེར་ཡིན་པ། དབྱིན་ཇི་དང་རྒྱ་རིགས་བཅས་ལ་དབྱིན་སྐད་དང་རྒྱ་སྐད་ཀྱི་ཐོག་ནང་ཆོས་སློབ་ཁྲིད་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཁོ་ཝིཌ་19འམ་ཏོག་དབྱིབས་ནད་ཡམས་ཀྱིས་འཛམ་གླིང་ཁྱོན་ཡོངས་ཀྱི་མི་གྲངས་ས་ཡ་4ཙམ་འདས་གྲོངས་སུ་གྱུར་འདུག་ཨ་མེ་རི་ཀའི་ཇོན་ཧོབ་ཀིན་སློབ་གྲྭ་ཆེན་མོའི་སྨན་གྱི་སྡེ་ཚན་གྱི་ཞིབ་འཇུག་གྲངས་ཐོ་ལྟར་ན། 2019ལོའི་ཕྱི་ཟླ་12པའི་ནང་ཁོ་ཝིཌ་19ཏོག་དབྱིབས་ནད་ཡམས་ཐོག་མ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པ་ནས་བཟུང་འཛམ་གླིང་ཁྱོན་ཡོངས་སུ་ནད་ཡམས་དེ་ཁྱབ་གདལ་ཕྱིན་ཏེ། ད་ལོའི་ཕྱི་ཟླ་6པའི་ཚེས་28བར་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་181་ལ་ཏོག་དབྱིབས་གསར་བའི་ནད་ཡམས་འགོས་ཡོད་པའི་ཁྲོད་ནས། མི་གྲངས་ས་ཡ་3,925,000ལྷག་རྐྱེན་འདས་སུ་གྱུར་ཡོད་པ་རེད། འཛམ་གླིང་ཁྱོན་ཡོངས་སུ་མི་གྲངས་དུང་ཕྱུར་3ཙམ་ལ་ཁོ་ཝིཌ་19ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་བརྒྱབ་ཟིན་ཡོད་པ་རེད་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།